མདོག་དང་འདྲ་བ། ད་ཁྱེད་རང་གིས་ག་ཚོད་དེ་ནི་མོས་པ་ཉིད་དང་བྲལ་བ་ཉིད་དོ་ཟེར་ཏེ་གཅིག་དང་། ཨ་ནི་རབ་ཏུ་བྱུང་བའི་དུས་དུ་ངེས་པར་བྱེད་པ་ཡང་དེ་ཉིད་དོ་ཟེར་ན་རབ་ཏུ་བྱུང་བའི་ ལྟོ་བ་གང་ལ་འཇུག་པའི་བྱིངས་དངོས་པོ་དེ་འོ་ལ་ཟེར་ཡ་རང་འབའ་ཞིག་ལ་ནི་ག་རེ་ཟེར་ཨ་རི་ཟེར་ཡ་ལས་ཤིག་ད་དེ་ནི་ཡ་རང་འགྲེལ་གྱི་ལྟུང་བ་ཡིན་ན་ལྟོ་བ་གང་ལ་འཇུག་པའི་བྱིངས་དངོས་པོ་དེ་འོ་ལ་ཟེར་ཡ་རང་འབའ་ཞིག་ལ་ནི་ཁྱོད་ལ་ཐ་ཐ་ན་ཡ་ཀུན་སྤྱོད་ཀྱི་ལྟུང་བ་ཡིན་ན། འོ་རང་འགྲེལ་གྱི་ལྟུང་བ་ལ་ནི་འོ་དེ་བཞིན་མ་གཏོགས་ལ་ད་དེ་བཞིན་མ་གཏོགས་དེ་རང་འགྲེལ་གྱི་ལྟུང་བ་ཡིན་ན། ཡ་ལྟོ་བ་གང་ལ་འཇུག་པའི་བྱིངས་དངོས་པོ་དེ་ཡ་རང་འབའ་ཞིག་ལ་ཁྱོད་ལ་ཐ་ཆ་ན་འོ་ལ་ཟེར་ཡ། དེ་ན་ནི་ཁྱོད་ཤོད་ཀྱི་ལྟུང་བ་དེ་ལ། ཡ་ལྟོ་བ་གང་ལ་འཇུག་པའི་བྱིངས་དངོས་པོ་དེ་ལ། ཡ་རང་འབའ་ཞིག་ལ་ཁྱོད་ལ། ཁྱོད་ལ་ཟེར་ཡ་ཁྱོད་ལ། ཁྱོད་ལ། ཁྱོད་ཤོད་ཀྱི་ལྟུང་བ་དེ་ལ། དཔེར་ན་ནི་ག་རེ་ཟེར་ན་ད་ཁྱོད་ཤོད་ཀྱི་ལྟུང་བ་དེ་ལ་དགེ་སློང་ཕ་མ་གཉིས་ཀྱི་རེད་ཟེར་ན་རོ། ཚུལ་ཁྲིམས་ནང་ལ་ག་རེ་ཟེར་ན་དགེ་སློང་ཕ་ཡིན་རེད། དགེ་སློང་ཕ་ཡིན་པའི་དགེ་སློང་མ་ལ་ནི་ག་རེ་ཟེར་ན་གོས་འཁྲུ་བཅུག་པ་ཡིན་ན། དགེ་སློང་ཕ་མ་གཉིས་ཀ་ནི་ག་རེ་ཟེར་ན་སྤང་ལྟུང་བྱེད་ཀྱི་རེད། ཨ་ནི་ག་རེ་ཟེར་ན་དེའི་མིང་ཞུས་པ་དེ་བྲིས་པ་ཡིན་ན་དགེ་སློང་ཕ་ལ་ནི་སྤང་ལྟུང་མ་ཟེར་མ་ལ་ནི་ག་རེ་ཟེར་ན་ལྟུང་བྱེད་ཀྱི་རེད་ཟེར་ན་རོ་ཟེར། དེའི་དུས་ནི་ག་རེ་ཟེར་ན་འོ་ལ་ཟེར་ཡ་དགེ་སློང་མ་ལ། འོ་ལ་ཟེར་དཔེར་ན་དགེ་སློང་ཕ་ཡིན་པའི་དགེ་སློང་མ་ལ་གོས་འཁྲུ་བཅུག་པ་དེ་ཆོས་ཅན་ཟེར་དེ་རིང་གི་ཁྱོད་ཤོད་ཀྱི་ལྟུང་བ་དེ་ཆོས་ཅན། ཡ་ལྟོ་བ་གང་ལ་འཇུག་པའི་བྱིངས་དངོས་པོ་དེ་རང་འབའ་ཞིག་རང་ཡིན་པར་ཐལ། དགེ་སློང་མ་ལ་གོས་འཁྲུ་བ་རེད་བ། དགེ་སློང་ཕ་ཡིན་པའི་དགེ་སློང་མ་ལ་གོས་འཁྲུ་བ་དེ་དགེ་སློང་མ་ལ་ཡ་ཁྱོད་ཤོད་ཀྱི་ལྟུང་བ་བྱེད་པ་ཡིན་ཕྱིར། དེ་རིང་གི་ཁྱོད་ཤོད་ཀྱི་ལྟུང་བ་དེ་ཆོས་ཅན། ལྟོ་བ་གང་ལ་འཇུག་པའི་བྱིངས་དངོས་པོ་དེ་རང་འབའ་ཞིག་རང་ཡིན་པར་ཐལ། ཡིན་པར་ཐལ། རང་འགྲེལ་གྱི་ལྟུང་བ་ཡ་འཆབ་ཉེས་དང་ཟླ་སྦྱོར་རིགས་ཆད་མ་གཏོགས་པའི་རང་འགྲེལ་གྱི་ལྟུང་བ་ཡིན་ཕྱིར། འོ་དེ་ཆོས་ཅན། འཆབ་ཉེས་དང་ཟླ་སྦྱོར་རིགས་ཆད་མ་གཏོགས་པའི་རང་འགྲེལ་གྱི་ལྟུང་བ་དེ་ཆོས་ཅན་ཡིན་པར། རང་འགྲེལ་ལྟུང་བ་ཡིན། འཆབ་ཉེས་དང་ཟླ་སྦྱོར་དང་རིགས་ཆད། དེ་ཆོས་ཅན། རང་འགྲེལ་གྱི་ལྟུང་བ་མ་ཡིན་པར་ཐལ། གནས་སྐབས་ཡང་དེ་ན་དགེ་སློང་མ་ཨ་ཆེ། མ་འོངས་པ་ཡིན་ན། གཙུག་ལག་ཁང་གི། འོ་ལ་སོ་དགེ་སློང་གཅིག་གི་ཆོས་གོས་དེ་གཙུག་ལག་ཁང་གི་ཁྲུས་ནས། འོ་ལ་སོ་ཡ་དེ་ནས་ཕྱིས་སུ་ནི་ཆོས་གོས་ལ་སོགས་གླང་གིས་ཁྱེར་ནས་ཆོས་གོས་ལ་སོགས་ཐོབ་སོང་བ་ཡིན་ན། དེ་འདྲས་ནི་ག་རེ་ཟེར་ན་ཡ་ཆོས་གོས་དེ་གཙུག་ལག་ཁང་གི་བླངས་པ་མ་ཡིན་པ། མ་ཡིན་པར་ཐལ། ཨ་ནི་སྤོང་ལྟུང་ཐོགས་མེད་ཡོན་ཏན་སྲིད་དུ་ཡོད་དོ། སྤོང་ལྟུང་ཐོགས་མེད་ཡོན་ཏན་ཡིད་བཞིན་དུ་ཚུལ་ཡོད་ཟེར་བ། ད་སོང་བ་མ་ཡིན་པར་ཐལ། ད་ལྟ་སྤོང་ལྟུང་ཐོགས་མེད་བ་དང་ད་ལྟ་ཚིག་དེ་ཚོ་ཚིག་དེ་འདྲ་ཡོད་རེད་བ། ད་སོ་སྐྱེ་བྱས་པ་ཡིན་ན་ནི་སངས་རྒྱས་འགྲོ་བ་ཞིག་ག་ནས་འགྲོ་བ་ཞིག་ད་མང་པོ་མཛད་དགོས་ར། ཨ་ནི་ག་ཚོད་རེད། ཐུན་མོང་བ་ལྔ་ཨ་ནི་ག་རེ་བྱས་རེད་ཟེར་ན་ལམ་གང་ལས་འདས་པ། ཐུན་མོང་བ་ལྔ་ལམ་གང་ལས་འདས་པ། ཨ་ནི་ཐུན་མོང་བ་ལྔ་ཡིན་ནོ། ད་ག་རེ་བྱས་རེད། ལམ་འཕགས་པ་གི་ནང་ལོགས་ལ་གཉིས། སྦྱོར་བ་གི་ནང་ལོགས་ལ་ལྔ་རེད། ཨ་ནི་ག་རེ་བྱས་རེད། ཐ་མ་དེ་ཐ་མ་དེ་རྣམ་བཞི་ཡིན་ནོ་རེད། ཨ་ནི་འདི་འདྲ་བྱས་པའི་ཆ་དེ་ཡང་ཁྱིམ་ཚིག་གི་ད་འདི་ཐད་ཀར་ས་བཅད་ག་རེ་ཟེར་འདི་ལ་གསོ་སྦྱོང་བྱ་རྒྱུ་འདི་རེད། ད་འདི་ག་རེ་ཟེར་ན་ད་ང་ཚོ་ལོ་གཅིག་ལ་ཡ་གསོ་སྦྱོང་24ཡོད་ཟེར་བ་ཡིན་གྱི་རེད། ལོ་གཅིག་ལ་ད་གསོ་སྦྱོང་24ཡོད་ཟེར། འདི་ར། ཟླ་བ་12དེ་ད་ང་ཚོ་གཉིས་ལ་བགོ་བ་ཡིན་ན་ཟླ་བ་རེ་ལ་ག་རེ་ཡོད་ཟེར་ན་ཉ་12དང་ཟླ་བ་རེ་ལ་ཉ་1000ལབ་དུས་ཙམ་པ་ལ་འདི་ར། འོ་འདི་ར། 1000དང་ཉ་12ཡོད་ཟེར་བ་ཡིན་རེད། ད་བྱས་ཙང་ང་ཚོ་འདི་ག་སོ་སོ་འདི་ར་གསོ་སྦྱོང་14པ་དང་15ཞིག་བརྩི་ཡིན་དུས་ཙམ་པ་ལ་ཟླ་བ་ཡ་འདི་ཡ་དང་ཆ་གཉིས་ར། ད་དེ་ནས་ཕྱི་ཁ་གཙོ་བོ་ནི་གསོ་སྦྱོང་ག་ཚོད་བྱེད་དགོས་བ། འོ་དེ་རེད། གསོ་སྦྱོང་ག་ནས་ག་རེ་ཟེར་དགོས། དེ་ད་ག་རེ་ཟེར། ཚངས་པ་གཅིག་བཅས་པ་དང་ནི་བཅོམ་པ་བཅས་པ་དང་མ་འཕྲད། གསོ་སྦྱོང་གི་དང་ཡན་ལག་གི་ཐད་ནས་མ་གཅིག་མང་པོ་འཕྲོས་དང་། འོ་དེ་མ་ལེན་དགོས་ར། བློ་མཐུན་བྱེད་ཚུལ་དང་། འོ་བློ་མཐུན་བྱེད་ཚུལ་དང་། ཆོས་གོས་བྱེད་པ་དེ་ཁ་སང་ཆོས་གོས་དང་མི་འབྲལ་བའི་གནང་བ་ཅིག་ཚུལ། འོ་དེ། ཨ་ནི་ད་ནི་ཚངས་པ་ཆུང་བ་ཟེར་ན། ཚངས་པ་ཆུང་བ་ཟེར་དེ། ག་རེ་རེད་ཟེར་ན་ད་ལྟ་དེ་ག་དེ་ག་རེ་ལབ་པ་ཟེར་ན། སོར་ཆུད་ག་རེ་ལབ་པ་ཟེར་ན་ཨ་ནི་སྤྱི་ཁོག་པ་ཡིན་ན་ཨ་ནི་ཚངས་པ་ཆོས་ཡིན་པས་ཁྱབ་ཀྱི་རེད། ཡིན་ན་འོ་ཚངས་པ་ཆོས་ཡིན་ན་སྤྱི་ཁོག་པ་ཡིན་ཁྱབ་མ་རེད། ད་ཚངས་པ་ཆོས་ལ་ཚད་གང་ལ་བཞག་དགོས་རེད་ཟེར་ན་ཨ་ནི་འོ་ལགས་སོ་ཁོ་ཚོས་བཤད་ཨ་ནི་ག་ས་གསར་དུ་བཤད་པའི་ཉིན་བྱེད་ལ་མེད་པ་བྱས། དེའི་ནང་ཚིགས་བཅད་ཡིན་པ་བྱས། དེའི་ནང་ཚིགས་བཅད་ཡིན་པ་བྱས། བྱས་ཙང་དེའི་ནང་ཚིགས་བཅད་མཚམས་ག་འདྲ་ཞིག་བཅད་པ་ཡིན་ན་དེ་ཚངས་པ་ཆོས་རེད་ཟེར་ལ། ད་དེ་ཡིན་ན་སྤྱི་ཁོག་པ་བཅས་ཚངས་པ་ཆོས་ལོ་ལོ་བཅས་ཡིན་འགྲོ། ཡ་རང་བྱུང་གི་ཚབ་བྱས་ནས་ཡ་རང་བྱུང་གི་ཚབ་མ་ཡིན་པ་གང་ཞིག་ཡ་འོ་ལགས་སོ་ལན་ཚྭ་ཐ་དད་ཡིན་ན་ཡ་ཆིག་ཐ་དད་ཀྱི། ཡོད་ལ། ཡ་རང་བྱུང་གི་ཚབ་ཡིན་ན་དུས་དགོས་འདུག་བ། འོ་དེ་རེད། ད་མ་གི་ན་དེ་ནས་གོང་དུ་རང་བྱུང་གི་ཚབ་ནང་ལ་ཉན་ནས་ཡ་སུམ་ཤ་ར་གི་དུས་ཟེར་དེ་ནས་དེ་ལ་ཡ་འོ་ལགས་སོ་ཆིག་ཐ་དད་ཡིན་ན་གི། གཅིག་གིས་དང་གཅིག་གིས་མི་འདུག་བ། ང་གཅིག་གིས་དང་གཅིག་གིས་མི་འདུག་བ་ལ། ད་རང་བྱུང་གི་ཚབ་ནང་ལ་ཉན་དེ་ངས་དེ་ལ་ཆིག་ཐ་དད་གང་གཅིག་ཡིན་མ། ཡིན་ན། རང་བྱུང་གི་ཚབ་ནང་ཉན་དེ་ངས་དེ་ལ་ད་ཆིག་གི་སྤྱི་ཁོག་ལ་བཞག་ཡོད་ད་གཉིས་ཀ་གཅིག་པ་རེད་བ། འོ་ཡ་ཆིག་གི་སྤྱི་ཁོག་ལ་བཞག་ནས་རང་བྱུང་གི་ཚབ་ནང་ལ་ཉན་ནས་ཡ་དགེ་སློང་དེ་འོང་ག་སུམ་ཤ་ར་ཤ་གི་དུས་ཟེར་དགེ་སློང་དེ་ལ་གྲོང་ཁྱེར་མི་གི་སྟེ། འོ་ཡ། མ་རེད་ཚེ་འདི་གི་ཚབ་མ་རེད་མི་གི་སྟེ། མི་གི་སྟེ། འོ་ན་དེ་བ་དེ་འོ་ཅི་ནས་ཡ་ཁོ་གཉིས་དེ་ཡ་མདོ་གོང་མདོ་གོང་དུ་དྲངས་ནས་ཡ་ཉེ་བ་གཅིག་པ། མདོ་གོང་དུ་དྲངས་ཉེ་བ་གཅིག་པ་ཡིན་པས་ཤག་མ་རེད་ཡིན་དུ་མེད། མདོ་གོང་དུ་དྲངས་ཉེ་བ་གཅིག་པ་ཡིན་པས་ཤག་ཡོད་ལ། ཡིན་ཙང་ཤིན་ཏུ་ཆེ་བ་ཡིན་ན་མདོ་གོང་དུ་དྲངས་ནས་ཉེ་བ་ཡིན་ན་ཡ་ཆིག་ཐ་དད་ཀྱི་དགོས་བ། ཡིན་དུ་མེད་ལ། དེ་རེད་འདུག་བ། དེ་ཡིན་ཙང་ད་ད་ལྟ་དེ་ཡ་འོ་ལགས་སོ། མདོ་གོང་དུ་དྲངས་ནས་ཉེ་བ་དེ་གཅིག་པ་གཅིག་གྱུར་རེད་འདུག་བ། ལན་གྱི་ཚོགས་ཐ་དད་ཡིན་པ་གཅིག་པ་གཅིག་གྱུར་རེད་འདུག་བ། ད་རང་བྱུང་གི་ཚབ་ནང་ལ་ཆིག་ཐ་དད་མི་སྐྱེ་བ་དང་འོ་ལགས་སོ། ཨ་ནི་ད་རང་བྱུང་གི་ཚབ་ཡིན་ཆིག་ཐ་དད་མི་སྐྱེ་བ་དང་ལན་ཚྭ་ཐ་དད་ཙམ་ཞིག་ཆིག་ཐ་དད་ག་རེ་བྱེད་ཀྱི་ཡོད་ཇི་ཟེར་གི་ཤོག་ད་འོ་ན་ཟེར་རོ། ཡ་རང་བྱུང་གི་ཚབ་ཟེར་ཏེ་སྲིད་པ་ལ་སོགས་བཀོད་པ་ཡིན་ན་ཡ་རང་བྱུང་གི་ཚབ་བཞག་དགོས་བ། ཡོད་ལ། ཡས་ཆུང་བ། ཁོ་མེད་ན་དང་པོ་ཉིད་ནས་རིགས་ངེས་པས། འོ་ལགས་སོ། དོན་གྱི་དེ་ནས་ཟོ་ཤ་སོང་བ་དེ་ཡང་ར་དེ་ད་ད་དེ་འདི་དང་པོ་ཉིད་ནས་རིགས་ངེས་པས་ཡ་ས་རྒྱ་བ་ཅིག་ཡ་ཁོ་ལ་ད་པུ་ཤ། ཡ་ཕྱི་ད་དུ་མ་པུ་ཤ། ཁྱེད་ཀྱི་བདག་ཏུ་མ་བསྐོ་བ་ཡིན། ཁྱེད་ཀྱི་བདག་ཏུ་བསྐོ་བ་ཡིན་པ་ཐ། ཁྱེད་ཀྱི་བདག་ཏུ་བསྐོ་བ། ཁྱེད་བདག་ཏུ་བསྐོ་བ་དང་ཉེས་པའི་བཟོ་ས་རྒྱལ་བ་ཁ་བ་རེ་ནས་ཁྱེད་ནས་ཁྱེད་ཚོགས་པ་ཁྱེད་ཀྱི་ཤེས་རབ་གོང་མ་རེ་ཚུལ་ཤོད། ཤེས་རབ་གོང་མ་རེ་ཚུལ་ཤོད། ས་དེ་དེ་ཀ་ཡང་སྲིད་ཀྱི་མི་བསྐོ་གང་མ་སོང་མ་རེད། ཨ་རེ། ཡ། དེ་ཚོ་མི་ག་བསྐོ་ཡིན་པ་ཐ། ཨ་ཅེ་མི་ག་དེ་ཚོ་མི་ག་བསྐོ་ཐ། བསྐོ་དུ་བསྐོ་ཤེས་པ། དེ་ཚོ་མི་ག་བསྐོ་ཐ། སུ་དེ་ཐ། ཅི་ཟེར་རེད། དེ་ཚོ་མི་ག་བསྐོ་ས་ཡིན། དེ་ཚོ་མི་ག་བསྐོ་ཨ། དེ་ཚོ་མི་ག་བསྐོ་སུ་ཡིན། ང་ཅི་ག་ཅི་ཟེར། ཡོང་ཆོག་གི་རེད། ཉེས་པའི་རེད་བ། དེ་ཚོ་ཉེས་པའི་རེད་བ་ཅི་ཟེར། དེ་ཚོ་ཉེས་པའི་རེད་བ་ཁོ་ཚོ་ཡིན། ཕུང་པོ་དམ་པ་དེ་ག་རེ་ཞིག་རེད་ཟེར་ན། ཡང་ན་ལྡོག་པ་དུ་མ་ལ་བརྟེན་པའི་ཕུང་པོ་གི་དོན་གང་། ཡང་ན་གཅིག་པུ་ནི་ཕུང་པོ་མ་ཡིན་པའི་དེ་དག་ཕུང་པོ་གི་གང་ཅན་ལ་བརྟེན་པ་ལ་ཡིན་ཙང་ཨ་ནི་ཕུང་པོ་དེ་བཏགས་པ་ཙམ་ཡིན་ཞིང་། གསུངས་པ། ཡང་ཕུང་པོ་དེ་བཏགས་པ་ཙམ་ཡིན་ཀྱང་། ཡང་ཕུང་པོ་མ་ཡིན་གསུངས་པའི་ཕྱིར། གཅིག་པུ་དེ་གཅིག་པུ་ལ་དེ་ཁྲིད་ཆོག་ཅེས་ནས་ལ་རང་ད་གཅིག་པུ་ལ། འོ་དེ་ལ་དོ་བ། ཡིན་ན་འདི་ལ་ལྡོག་པ་དུ་མ་ལ་བརྟེན་པའི་ཕུང་པོ་ཡིན་པའང་ཡང་ན་ཟེར་འདི་ཤེས་ཀྱི་རྒྱ་ན། ཡང་ན་གཅིག་པུ་ནི་ཕུང་པོ་མ་ཡིན་ཀྱང་། ཨ་ནི་ཕུང་པོའི་རྩ་ཡོད་ཡིན་ད་ཕུང་པོ་ལ་བཏགས་པ་ཡིན་ལ། ཕུང་པོ་དེ་བཏགས་པ་ཡིན་ལ། དུ་མ་དེ་ཚོ་ཕུང་པོ་མ་ཡིན་ཀྱང་ལ་ཡི་དེར་གོ་དགོས། མ་རེད་ལ། ཡང་ན་ལ་རེད་ད་གཅིག་པུ་ནི་ཕུང་པོ་མ་ཡིན་ཀྱང་། དེ་ལྟར་དུ་མ། འོ་དེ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 ་ལྟར་ནི་ཕུང་པོའི་ངོ་བོ་ཤེས་འདུག་ཡ་དུ་མ་སྤངས་པ་དང་། ཡ་ལྡོག་པ་དུ་མ་ལ་བརྟེན་པའི་ལྡོག་པ་དུ་མ་འདུས་པ་དང་ཕུང་པོ་དེ། ཡ་ཕུང་པོའི་ངོ་བོ་ཉིད་ཤེས་པ་ཡིན་ཕྱིར། ཤེས་རེད་ད་ཤེས་པ་ཡིན། ཤེས་པ་ཡིན་ཙང་དེ་འདུག་ཡ། ཤེས་པ་ཡིན་ཙང་འདི་འདྲའི་ཆུང་དུས་ཆ་མེད་དེ། ཡ་ལྡོག་པ་དུ་མ་ལ་བརྟེན་པའི་ཆ་ནས་ཕུང་པོ་བཞག་ཀྱང་། ཡ་རང་གི་བྱ་བ་བྱེད་ནུས་པ་ལ་སོགས་པའི་ཆ་ནས་ཡ་ཕུང་པོ་བཞག་པ་ཆོས་ནི་ཡིན་ཕྱིར། མ་གཞི་བལྟས་སོ། ཁྱེད་ཚོ་གི་ནང་ལ་ཕུང་པོ་ཟེར་བ་དེ་ཡ་འདི་ཤེས་ཀྱི་བྱ་བ་ཡིན་ཕྱིར། ཕུང་པོ་ཟེར་བ་དེ་འདི་ཤེས། འོ་འདི་ཤེས་ཀྱི་བྱ་བ་ཁྱེད་ཚོ་གི། སྤོང་པོ་ཟེར་སྤོང་པོ་སྤོང་ཟེར་བ་དེ་ལ་ཕུང་པོ་དེ་ལ་སྤོང་ལབ་དགོས་རེད་ཟེར་ན་སྤོང་པ་ཟེར། སྤོང་པོ་ཟེར་བ་དེ་ལ་ཡ་ལྡོག་པ་དུ་མ་ལ་སྤོང་པོའང་ཡང་ན་ཡ་ད་ག་ལ་རང་གི་ཆ་ཤས་དུ་མ་འདུས་པ་རང་གི་ཆ་ཤས་རང་གི་ཆ་ཤས་དུ་མ་འདུས་པའི་ཆ་ཕུང་པོ་ཡོད་པ་ཡིན་ཕྱིར། ཨ་ནི་སྐབས་འདི་ཤེས་པ་ཞེས་པ་འཇུག་པའི་སྐབས་དེ་ནི་བཀའ་སྩལ་གྱི་འཇུག་ལ་ཟེར། གཞུང་དེ་ནི་ཞིབ་པ་ཆེ་རྒྱལ་བ། གང་ཞིག་གང་ལ་ནུས་པ་བརྟེན་གྱུར་ཅིང་། འཁོར་བའི་འདི་ལ་འགྲོ་བ་ཀུན་སྲིད་པ། དེ་བཞིན་བསྟན་པ་འདི་ལ་ཕྱག་འཚལ་ནས་ཞེས་པའི་སྐབས་ཆེ་རྒྱལ་དང་ཆེ་ངེས་ཟེར་གྱི་བསྟན་བཅོས་ལ་ཞེས་པའི་སྐབས་སུ་ལ་ནི་ཆེ་དང་གང་ཡང་། མ་ཡིན་པ་དག་གང་ཞིག་གང་ལ་ནུས་པ་བརྟེན་གྱུར་ཅིང་། འཁོར་བའི་འདི་ལ་འགྲོ་དེ་བཞིན་བསྟན་པ་འདི་ལ་ཕྱག་འཚལ་ནས་ཞེས་པའི་སྐབས་སུ། ཨ་ནི། གང་ཞེས་པའི་གི་སྤྱི་སྒྲ་དེ་ཨ་ནི་བྱེ་བྲག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་དེ་རྒྱུད་དམ་དེ་ལ་ཨ་ནི་རྒྱུད་དམ་དེ་བཀའ་འདི་ལ་རྒྱུད་དམ་གསུམ་རེ་བཞི་རེ་བཤད་པ། ཨ་ནི་སྐབས་ཐོག་གི་འཇུག་པ། ཁྱད་པར་གྱི་ཚིག་དང་འབྲེལ་བའི་སྒོ་ནས་འཇུག་པ། དེ་སྒྲ་གི་སྒོ་ནས་འཇུག་པ། ཨ་ནི་ཁྱད་པར་གྱི་འཇུག་པ་ཞེས་བྱ། ད་ཡིན་ན། ད་རོ། ད་ཀྱི་ན་འཇུག་ཚུལ་བཞི་ངོས་ནས་འདི་སྐབས་སུ་ལ་རང་ལུགས་ཨ་ནི་ཁྱད་པར་གྱི་ཚིག་དང་འབྲེལ་བའི་སྒོ་ནས་འཇུག་པ་ཡིན་ཟེར་ལ་རོ། དེ་ཀོ་ཕྱི་ནང་ལ་དམིགས་ན་དེའི་དོན་ལ་དམིགས་དགོས་རེད་བ། ཕྱི་ནང་ལ་དམིགས་ན། ཕྱི་ནང་ལ་དམིགས་ན་དོན་ལ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ལ་དམིགས་ནས་ཁྱབ་པ་བཤད་ཟེར་དུས་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་བསམ་བློ་གཏོང་ཡིན་དུས་ཡ་བདག་མེད་པའི་དོན་ལ་བསམ་བློ་གཏོང་དགོས་ཡིན་ཟེར། ང་ཡང་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ལ་བསམ་བློ་གཏོང་དགོས་བྱུང་། ཤ་ད། ཁོ་རང་བདག་མེད་རྟོགས་པའི་ཤེས་རབ་གོ་བ་ཡིན་ཀྱང་། ཁྱེད་བདག་མེད་རྟོགས་པའི་ཤེས་རབ་ལ་གོ་བ་རྒྱག་ཡིན་དུས་ཡ་བདག་མེད་པའི་དོན་ལ་གོ་བ་བཤད་དགོས་ཡིན་ཟེར། བདག་མེད་པའི་ཤེས་རབ་ལ་བསམ་བློ་གཏོང་ཡིན་དུས་བདག་མེད་པའི་དོན་ལ་བསམ་བློ་གཏོང་དགོས་ཡིན་ཟེར། བུམ་པ་རྟོགས་པའི་བློ་ལ་བསམ་བློ་གཏོང་རེད། བུམ་པ་བསམ་བློ་གཏོང་དགོས་ཟེར། བུམ་པ་རྟོགས་པའི་བློ་ལ་བསམ་བློ་གཏོང་། བུམ་པ་བསམ་བློ་མ་གཏོང་ནི་ཅི་ཡིན། བུམ་པ་རྟོགས་པའི་བློ་ཟེར་ཁོ་རང་རྟོག་ངོ་ལ་བཟོ་ཆོག་རྟོག་ངོ་ལ་བཟོ་ཆོག་ཟེར་ན་རྟོག་ངོ་ལ་བུམ་པ་ལ་བཟོ་ཆོག་ར་རེད། ག་ལ་དེ། བུམ་པ་ག་རེ་ལབ་དགོས་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་ཟེར་དེ་མ་ཉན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 ་མོ་མ་བྱ་ཉན་ཉན་རོ་ཉན། བདག་མེད་རྟོགས་པའི་ཤེས་རབ་ལ་དམིགས་ཟེར་ཡོད་དེ། ཡ། བདག་མེད་འཛིན་སྟངས་ཡིན་ཞེས་པའི་བློ་གཅིག་རང་ཉིད་བློ་ཡུལ་དུ་ཤར་ནས། དེ་ལ་དམིགས་ནས་ཨ་ནི་ཁྱབ་པ་རྗེས་སུ་བཤད་དགོས་ཡིན་ཟེར། རྟོག་ངོ་ལ་བདག་མེད་རྟོགས་པའི་བློ་ཤེས་རབ་ཡིན་ཟེར་ནས་བུམ་པ་རྟོགས་པའི་བློ་ཡི་ངོས་འཛིན་དེ་ལ་ཁྱབ་པ་བཤད་དེ་ལ་བདག་མེད་རྟོགས་པའི་བློ་ཤེས་རབ་ལ་དམིགས་ནས་ཁྱབ་པ་བཤད་མི་ཟེར་བའི་ཕྱིར། དེ་ནི་བདག་མེད་རྟོགས་པའི་བློ་ཤེས་རབ་ཡིན་ཟེར་ནས་ཁྱབ་པ་བཤད་ལ་ཅི་བྱ། དཔེར་ན། དེ་གི་ད་ལྟ་བུ་ཁྱབ་པ་བཤད། ད་ག་རེ་ཟ་ཅི་བཟོས་ན་ག་རེ་བཟོས་ན། རྟོག་ངོ་ལ་འདྲ་མི་འདྲ་བཟོ་ཆོག་རོ། རྟོག་ངོ་ལ་ཟེར་ནས་བདག་མེད་རྟོགས་པའི་ཤེས་རབ་ཡིན་སོགས་བུམ་པ་རྟོགས་པའི་བློ་ཡིན་སོགས་དེ་ལ་ཁྱབ་པ་བཤད་ནས་བདག་མེད་རྟོགས་པའི་ཤེས་རབ་ལ་ཁྱབ་པ་བཤད་ཟེར་ག་ར། ཁྱེད་ཚོ་ཐལ་བ་ཡིན་ན་ངས་ཁྱོད་ཐལ་བ་བཏང་གི་ཡོད་རེད་ལ་ཡིན། ཁྱེད་ཚོ་ཞེ་དྲག་ཞེ་དྲག་ཁྱེད་ཡ། ཞེ་དྲག་པ་ཡིན་ན་ཡང་ག་རེ་ཟེར་ན་སངས་རྒྱས་དང་ཁྱོད་ཉན་དང་འདི་ཁྱོད་ཉན་དང་ཉན་དང་ཞེ་དྲག་ཁ་ཆེ་ཉན་དང་ད་ཉན་དང་གོ་བ་གཅིག་པ་རེད། ཡིན་ན་ཁ་ཆེ་ཞེ་དྲག་མང་ཡིན་ན་སངས་རྒྱས་དང་ཡེ་སྤུན་ཀྱག་རེད་ཟེར་ཡོད་དེ། ལམ་མ་ཐོན་ཡོད་དེ་ལམ་མ་ཐོན་པའི་འདི་བྱས་ཚང་མ་སངས་རྒྱས་རེད་ཟེར་གྱི་ཡང་ན་ཡོད་ལ་ཞེས་སངས་རྒྱས་ཁས་ལེན་དགོས་ཐུག་གི་རེད། སངས་རྒྱས་ཁས་ལེན་དུ་སྤུན་ཀྱག་ཁས་ལེན་དགོས་ཐུག་གོ་རེད་བ། ཁོ་ཡིན་ན་ཡང་ན་ཡོད་ལ་ཞེས་ཟེར་གོ་སྤུན་ཀྱག་རེད་ཟེར་ཡིན་ཙང་ད་ཁོ་ལ་དམིགས་པའི་ཁོ་ཚང་པ་དམིགས་པའི་ངོས་ནས་རྗེས་སུ་འགྲོ་བ་མ་གཏོགས་ཚིག་དོན་ངོས་ནས་རྗེས་སུ་འགྲོ་སྟངས་ཡོད་མ་རེད་བ། ཟེར་མེད་ཟེར་མེད། འོ་ཡ་རང་གི་སྔ་མ་འཇུག་པའི་ཤེས་པ་ཡོད་པའི་ཕྱིར་དང་། རང་གི་རིགས་འདྲ་ཡོད་པའི་མ་ཤེས་ཟེར་རྒྱུ་ཡོད་པར་ཐལ། ཤེས་པ་ཡིན་ན། རང་གི་རིགས་འདྲ་མེད་པ་ཤེས་པ་ཡོད་པའི་ཆོས་ཐལ། ཟེར་མེད་ལས་ཡང་ཅི་ཡོང་པ་ཤེས་པ་ཡིན་པའི་ཆོས་ཐལ། ཨ་ཡོ་ལན་ཅི་ན། ཡིན་ན། ཉོན་མོངས་ཡིན་ན། རང་གི་རིགས་འདྲ་སྔ་མ་དེ་ལ་ཉོན་མོངས་ཅན་ཡོད་པའི་མ་ཆོས་ཐལ། ཉོན་མོངས་ཡིན་ན་རང་གི་རིགས་འདྲ་སྔ་མ་དེ་ལ། ཉོན་མོངས་ཡིན། ཉོན་མོངས་ཡིན་ན་རང་གི་རིགས་འདྲ་སྔ་མ་ཉོན་མོངས་ཡོད་པའི་ཆོས་ཐལ། ལ་ཧ་ཆི།